ཉམས་པ་སླར་གསོ་རྒྱལ་ལོ། པཱ་ལགས། ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཡ་ག་རེ་བརྩིས་ལེ་རེད། ཨོ་ལྐོག་དགོས་བྱུང་། ཁོང་ཚོས་སྒོ་ནང་ནས་མར་བུད་ཤག་སྒེའུ་ཁུང་ནས་ཡར་འཛུལ་ལེ་རེད། རྐུན་མ་དང་གཅིག་པ་གཅིག་རྐྱང་རེད། བྱེ་མའི་ནང་བཞིན་འཛུལ་ལེ་རེད་ད། སྲིད་སྐྱོང་དང་ཆོས་རིག་ལས་ཁུངས། ནང་སྲིད། དཔལ་འབྱོར། འཕྲོད་བསྟེན་བཅས་ཀྱི་བཀའ་བློན་གྱིས་གཅིག་ལྕོགས་ཀྱིས་མཛད་འགན་བཞེས་བཞིན་ཡོད་པ་རེད། ཞུ་དགོས་དགོས་ནས་ཞུ་རྒྱུ་རེད་པ། འོས་གཞི་ནས་ཟགས་ཡོད། དེ་རིང་རབ་བྱུང་17བོད་རྒྱལ་ལོ་2148རབ་གནས་ལྕགས་ལུག་ལོ་བོད་ཟླ་10གི་ཚེས་9དང་། སྤྱི་ལོ་2022ལོ་ཟླ་དང་པོ་གི་ཚེས་10རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། རྡ་རམ་ས་ལ་གཙོས་རྒྱ་གར་ནང་དུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་པ་དེས་སྤྱི་ལོ་2022ལོ་སྤྱི་ཟླ་དང་པོ་ནང་གི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲ་ཐོག་མཛད་འཆར་ཁག་ནད་ཡམས་སྔོན་འགོག་ཆེད་གནས་སྐབས་རིང་ཕར་འགྱངས་ཞུ་རྒྱུ་གསལ་བསྒྲགས་གནང་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་མཛད་པ་མང་དག་བསྐྱངས་དང་སྐྱོང་བཞིན་པ་དང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དགའ་ལྡན་ཕོ་བྲང་གི་དྲ་རྒྱ་ཐོག་བཀོད་གནང་བའི་མཛད་འཆར་རྣམས་རྒྱ་ཆེའི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་སྔོན་ཚུད་གསལ་བསྒྲགས་ཞུས་ཡོད་ལ། འདི་ཚེས་9ཉིན་༸གོང་ས་༸སྐྱབས་རིན་པོ་ཆེ་གི་དྲ་རྒྱ་སྤེལ་བའི་ནང་གནས་ཚུལ་གསར་པ་ཐོན་པ་ཞིག་ལ། ད་ལམ་ཨོ་མི་ཁོ་རོན་ཞེས་པ་རྣམ་པ་བརྒྱུད་པའི་ཏོག་དབྱིབས་ནད་ཡམས་འཛམ་གླིང་ཁྱོན་ཡོངས་དང་ལྷག་པར་དུ་རྒྱ་གར་ནང་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པར་བརྟེན། ༸གོང་ས་མཆོག་